ཨོ་ལགས་སོ། ད་ང་ཅི་ད་ནང་སྔ་དྲོ་ཁ་བརྡ་ཡིན་ནོ་དེའི་འཕྲོ་ནས་ང་ར་སྐད་ཆ་ཟིག་ཉུང་ཉུང་བཤད་རྒྱུ་ཡིན་ཟེར། དེ་ནས་དེའི་རྗེས་སུ་ཡང་དྲི་བ་དྲིས་ལན་ཟིག་མདོར་བསྡུས་ཟིག་དེ་ནས་ཕྱི་དྲོ་ང་ཆ་དུས་ཚོད་ཟིག་ཐུང་ཐུང་ཟིག་ཆོག་ད་ནང་སྔ་དྲོ་དུས་ཚོད་འགོར་ཆེ་དང་ཁྱེད་རྣམ་པ་སྐུ་ཚེགས་རེད། དེ་ནས་ད་དེ་རིང་སྤྱིར་བཏང་འཕགས་ལམ་ཡན་ལག་བརྒྱད་ཀྱི་ཐོག་ནས་དེ་ནས་གྲྭ་བའི་ཁ་ཕྱོགས་གླེང་རྒྱུ་དེ་རེད་བརྗོད་བྱ། དེ་ནས་ད་ནང་འཕགས་ལམ་ཡན་ལག་བརྒྱད་ཀྱི་དང་པོ། ཡང་དག་པའི་ལྟ་བ། དེ་དང་རྗེས་སུ་འབྲེལ་ནས་ཡང་དག་པའི་རྟོག་པ་དང་དེ་ནས་ཡང་དག་པའི་ངག་དེ་གཉིས་ཀྱི་སྐོར་ཟིག་མདོར་བསྡུས་མདོར་བསྡུས་སུ་ཞུས་ཚར་བའི་ཚིག་ག་ནས་འགྲོ་རེད། ད་སྤྱིར་བཏང་གི་འཕགས་ལམ་ཡན་ལག་བརྒྱད་དུ་དབུ་མཐའ་ལས་ཡོངས་སུ་གཅོད་དང་གོ་བྱེད་དང་། དེ་ནས་རྣམ་གསུམ་གཞན་ཡིད་ཆེས་པར་བྱེད། མི་མཐུན་ཕྱོགས་ཀྱི་གཉེན་པོར་ནི། འཕགས་པའི་ཡན་ལག་བརྒྱད་ཉིད་དོ་གསུངས་པ་རེད། ད་འཕགས་ལམ་ཡན་ལག་བརྒྱད་དེ་ཚུར་བསྡུ་ན་དེ་འདྲའི་གི་དོན་ཚན་གསུམ་གི་ནང་དུ་བསྡུ་གི་ཡོད་གི་ཟེར། ད་དེའི་ནང་ནས་ད་ཡང་དག་པའི་ལྟ་བ་དང་དེ་ནས་ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་ཡང་ན་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་གཉིས་ཀ་ཡོངས་སུ་གཅོད་བྱེད་དང་གོ་བྱེད་གཉིས་ཀ་རེད་ཟེར། ཐོག་མར་སོ་སོ་རང་གི་རྒྱུད་ད་ངོ་བོ་གནས་ལུགས་བདེན་པ་བཞི་དང་དེ་ནས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ལ་སོགས་པས་བསྡུས་པའི་ནང་པའི་གསུང་རབ་ནས་གཏན་ལ་ཕབ་པའི་ངོ་བོ་གནས་ལུགས་ཀྱི་དོན་ཡང་དག་པར་ཤེས་རྒྱུ་དང་། དེ་ནས་སོ་སོ་རང་གི་རྒྱུད་ལ་ཇི་ལྟར་ཤེས་པའི་དོན་དེ་གཞན་ལ་འདོན་པ་ལ་མཁས་པ། གཞན་ལ་ཚུར་ཇི་ལྟར་འདོན་དགོས་གི་ཟེར་དེ་གི་མཁས་པ་དང་། དེ་ནས་གཞན་ལ་འདོན་པར་བྱེད་པའི་ངག་དེ་རེད། དེ་ནས་ད་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་འཚོ་བ། དེ་ད་ངག་གསུམ་པོ་ཐོག་སྦྱར་བཞག་དུས་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ཟེར། ད་ང་ཚོས་དགེ་འདུན་པའི་ཁ་ཕྱོགས་གྲྭ་བའི་ཁ་ཕྱོགས་ཟེར་བཞག་ཟིག་གི་དོན་ཚན་སྣ་ཁ་གཉིས་ཀྱི་ཐོག་ནས་གླེང་དགོས་ཀྱི་ཟེར་ར། གཅིག་གང་ཟག་སྒེར་རེ་རེ། གཅིག་དགོན་པ་ཟིག་ཚོགས་པ་ཟིག་གི་ངོས་ནས་ཆི་ཟིག་ཡིན་འཇོག་དགོས་གི། དགོན་པ་ཟིག་གི་འཛིན་སྐྱོང་ཡིན་ན་ལས་སུ་བྱ་བ་ཆི་ཟིག་ཡིན་ན་གཙོ་བོ་གཙོ་བོ་སྲོག་ཤིང་འདྲ་བོ་གང་འཛིན་དགོས་གི། དེ་ངོས་ཟིན་གྱི་དོན་དག་ང་ཅི་སྟོན་པ་བཅོམ་ལྡན་འདས་ཁོང་རིག་གི་ཞལ་ནས་དངོས་སུ་གསུངས་པའི་འཕགས་ལམ་ཡན་ལག་བརྒྱད་དུ་དེ་རིང་བཤད་གི་ཡོད་ནི་རེད་ར། དེ་ཡིན་སོང་དུས་ད་རྩ་བའི་ཆ་ནས་ཡང་དག་པའི་ལྟ་བ་བཤད་ན། ཆོས་ཀྱི་སྡོམ་བཞི། ཆོས་ཀྱི་སྡོམ་བཞི་བཤད་ནི་ད་དེའི་ནང་གི་ངོ་བོ་གནས་ལུགས་ཐོག་མ་གསུམ་པོའི་ཐོག་ནས་དེ་ནས་མྱ་ངན་ལས་འདས་པ་ཞི་བ་རེད། ད་མྱ་ངན་ལས་འདས་པ་ཞི་བ་ཡིན་དོན་ནི་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་དགེ་འདུན་པ་ཐམས་ཅད་ཀྱིས་དེ་ནས་མཐར་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ན་འདྲ་གི། ངེས་པར་ལེགས་པའི་གོ་འཕང་ཟེར་ན་འདྲ་གི། གང་ལྟར་རང་རྒྱུད་ཀྱི་སེམས་ཀྱི་ཉོན་མོངས་ཞི་བའི་ཞི་བ་དེ་འདྲའི་ཞིག་རེ་བའི་ཡུལ་དུ་དང་སྨོན་པའི་ཡུལ་དུ་འཛིན་དགོས་རེད། དེ་མ་གཏོགས་ད་ང་ཚོའི་མི་ཚེ་འདི་འདྲའི་ཞིག་ལ་ངེས་འབྱུང་བཅོས་མ་མ་ཡིན་པའི་བློ་དྲངས་ནས་དངོས་གནས་དྲང་གནས་ཀྱི་ཐར་པ་ཟིག་དོན་དུ་གཉེར་རྒྱུ་ཡིན་ཟེར་ན་རེ་ཟུང་རེ་ཟུང་ཡོང་སྲིད་ནི་རེད་མ་གཏོགས་མང་ཆེ་བ་ཟིག་ཧ་ཅང་གི་དཀའ་མོ་རེད་ར། རེད་དེ་ཕྱོགས་འདྲ་བོ་ཧ་ར་འགྱོ་ས་བོའི་ཁ་ཕྱོགས་ནི་འགྲོ། དེ་འདྲའི་ཟིག་ཡིན་བསམ་གྱི་ཟིག་ཡོད་ཚིག་གི་དེ་ནས་དགོན་པའི་འཛིན་སྐྱོང་ལ་སོགས་པ་གང་གི་ཐོག་ནས་ཡིན་ན་ལྟ་བའི་ཐོག་ནས་གཞི་འཛུགས་ས་རྙེད་གི་རེད། དེ་སོང་ན་རང་རྒྱུད་ཀྱི་སེམས་ཀྱི་ཉོན་མོངས་ཞི་བའི་ཐབས་ཟེར་རྒྱུ་དང་ཞི་བའི་ལམ་ཟེར་ན་ཤིན་ཏུ་རིང་པོ་ཟིག་རེད་ར། ཚེ་རབས་མང་པོ་གི་ལས་ཀ་ཟིག་རེད། ཚེ་འདིའི་ཐོག་ནས་འདྲ་ཟེར་ན་ཐོག་མར་ང་ཚོ་འགོ་གང་ནས་རྩོམ་དགོས་ནི་རེད་ཟེར་ན། ཉོན་མོངས་རགས་པ་རྣམས་ཞི་བ་ནས་འགོ་བརྩམ་དགོས་རེད། ཉོན་མོངས་རགས་པ་ཤིན་ཏུ་ཉོན་མོངས་རགས་པ་ད། མི་དགེ་བའི་ལས་ཐོག་མར་གཞན་གྱི་ལུས་སེམས་ལ་གནོད་པའི་ལས་དེ་དག་སྤངས་ནས། དེ་ནས་ཆི་ཟིག་དགོས་ནི་རེད་གོ། སོ་སོའི་འཚོ་བ་དང་། སོ་སོའི་མི་ཚེ་དེ་གཞན་ལ་མི་འཚེ་བ། རབ་བྱུང་ན་གཞན་ལ་ཕན་ཐོགས་པ། དེ་འདྲའི་ཞིག་གི་ལམ་ཁ་ཞིག་ནས་འགྱོ་རྒྱུ་དེ་བསམ་ཚུལ་དུ་ཐོན་ཁྱེར་ཡོང་དུས་ཡང་དག་པའི་ལྟ་བ་དེ་ཉིད་ཀྱི་དབང་དུ་བྱས་པའི་སྤྱོད་པ་ཟིག་ང་ཚོ་ཐོན་ཁྱེར་ཡོང་དགོས་ནི་རེད་ར། དེ་ཡིན་སོང་དུས་ད་ནང་སྔ་རོལ་བཤད་ཀྱི་ཡང་དག་པའི་ལྟ་བ་ཟེར་རྒྱུ་བོ་དེ་དགེ་འདུན་པའི་མི་ཚེའི་མདུན་ལམ་དང་། དགོན་པ་དང་འདིའི་རྩ་བའི་གི་མདུན་ལམ་གཉིས་ཀྱི་བར་ན་འབྲེལ་བ་ཟིག་ག་དེ་མོ་ཟིག་ཡོད་གི། དེ་ནས་ད་འཕགས་པའི་ལམ་ཡན་ལག་རྣམས་ཀྱི་ནང་ནས་དེའི་བར་ནས་གསུམ་གང་རེད་ཟེར་ན་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་འཚོ་བ་གསུམ་པོ་རེད། འདི་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་གསུང་དགོས་ནི་རེད་འདི། ནང་པའི་གཞུང་གང་དང་གང་ནས་ཆི་ཟིག་གསུངས་ཀྱི་རུང་ན་རང་དོན་གཞན་དོན་གཉིས་གཉིས་གསུང་གི་རེད་ར། ཐོག་མར་སོ་སོ་རྒྱུད་སྨིན་པར་བྱས་ནས་དེ་ནས་གཞན་ལ་ཕན་ཐོགས་རྒྱུ། ཐོག་མར་སོ་སོའི་སློབ་སྦྱོང་ཡག་པ་ཡེད་ཁྱེར་རུང་ན་ད་དེའི་སློབ་སྦྱོང་ལ་བརྟེན་ནས་ཡང་གཞན་ལ་ཕན་ཐོགས་རྒྱུ། དེ་འདྲའི་གསུང་དགོས་ནི་རེད་ར། ད་ཁྱེད་རྣམ་པ་འདྲ་ཟེར་ན་འདི་ནང་ནས་རྣམ་འགྲེལ་སློབ་མྱོང་ནི་ཏག་ཏག་རེད། རྟོགས་པའི་དྲ་བ་རྣམ་གསལ་ཅིང་། ཟབ་ཅིང་རྒྱ་ཆེ་ཀུན་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་རྒྱུའི་དོན་ཡང་དོན་དག་དེའི་ཚིག་གི་ཐོག་བབས་བསྡད་པ་ནི་རེད། ཐོག་མར་སངས་རྒྱས་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སློབ་ནི་ད། རང་གི་རྒྱུད་ཀྱི་མི་ཤེས་པའི་རྟོག་པའི་དྲ་བ་ཐམས་ཅད་པོ་སེལ་ནི། དེ་ནས་སོ་སོའི་རྒྱུད་ལ་དེ་འདྲའི་གི་མཁྱེན་པ་ཁྱད་པར་ཅན་ཐོན། མཁྱེན་པ་ཁྱད་པར་ཅན་དང་རྗེས་སུ་འབྲེལ་བའི་བསམ་པ་བཟང་པོ་གོམས་པ་མཐར་ཕྱིན་པའི་ཡོན་ཏན་ཐོབ་དུས་ན་དེ་ལ་བརྟེན་ནས་དེ་ནས་གཞན་རྗེས་སུ་འཛིན་པ་དག་གསུང་དགོས་ནི་རེད། དེས་མ་ཟད་ང་ཚོ་གང་ཟག་རེ་རེ་རང་སྐྱེ་བོ་རང་གི་ཨ་ནམ་རེ་རེ་མཚོན་ནའང་དེ་རེད། ཐོག་མར་སོ་སོའི་སློབ་སྦྱོང་བྱས་ནས། སོ་སོའི་སློབ་སྦྱོང་བྱས་ནས་རང་ཉིད་ཡར་རྒྱས་ཡར་བཏང་། རང་ཉིད་ཡར་རྒྱས་ཡར་སོང་བའི་གོ་རིམ་གཉིས་པ་ནས་ ད་གཞན་ལ་ཕན་ཚུན་སོར་གང་མ་ཐོགས་རུང་སོ་སོའི་གང་ཤེས་པའི་ཡོན་ཏན་དང་སོ་སོ་གང་འབྱོར་བའི་ཡོན་ཏན་གྱི་ཐོག་ནས་གཞན་ལ་སྨན་པར་བྱེད་ཨེ་ཐུབ་ལྟ་རྒྱུ་དེ་ནང་པའི་ཆི་ཟེར་གོ་ནོ་མཁས་པ་ཐམས་ཅད་ཀྱི་སྤྱོད་པའི་ཉམས་ལེན་གྱི་ནང་ན་དགོངས་པ་གཅིག་ཏུ་དེ་རིང་འཇོག་གི་ཡོད་ནི་རེད། དེའི་ཁུངས་འདྲ་བོ་དེ་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་ལམ་ཡན་ལག་བརྒྱད་གསུངས་ཁྱེར་འོང་དུས་ཐོག་མར་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་རྒྱུ། ད་ཡང་དག་པའི་ལྟ་བ་ཟེར་ན་ང་ཚོ་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་གི་དེ་གཞུང་གི་སྒྲས་ཟིན་རྟོག་པའི་དབང་དུ་བྱས་ན་ད་འཕགས་རྒྱུད་ཀྱི་མཁྱེན་པ་རྐྱང་རྐྱང་འཇོག་དགོས་ཀྱི་ར། རེད་དེ་འཕགས་རྒྱུད་ཀྱི་མཁྱེན་པ་དེ་དག་ཐོག་མར་སོ་སོའི་སྐྱེ་བོ་རང་ག་བ་ནས་བཟུང་སྟེ་ད་ལྟ་ནས་བཟུང་སྟེ་རིམ་པས་རིམ་པས་མྱུ་གུ་སྨིན་མིན་ཡིན་སོང་ནས་ཡིན་དུས་ནས་ང་ཚོ་ཡང་ང་ཚོའི་ཚོད་ཀྱི་ཡང་དག་པའི་ལྟ་བ་ཟིག་རྒྱུད་ལ་སྐྱེ་ཐབས་འབད་དགོས་ནི་རེད། དེ་ནས་སོ་སོའི་རྒྱུད་ལ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོགས་པ་གཉིས་ཀ་སྐྱེས་དུས་ན་དེ་ནས་གཞན་རྗེས་སུ་འཛིན་པའི་ཐབས་རེད། གཞན་རྗེས་སུ་འཛིན་པའི་ཐབས། གཞན་རྗེས་སུ་འཛིན་པའི་ཐབས་དང་གཞན་གུས་པ་བསྐྱེད་པ་དང་གཞན་ཡིད་དུ་འོང་བའི་ཐབས་དེ་ལ་བསམ་བློ་གཏང་དགོས་པ་རེད། རྒྱུ་མཚན་གང་རེད་ཟེར་ན་ང་ཚོ་དགེ་འདུན་པའི་སྡེ་ཟིག་ཡིན་ན་རབ་བྱུང་པའི་སྡེ་ཟིག་ཡིན་ན་འཇིག་རྟེན་འདི་ནས་མྱི་གི་ཚོགས་པ་ཟིག་གི་ནང་མ་གནས་ཐབས་མེད་རེད་ར། མྱི་གི་ཚོགས་པ་ཟིག་གི་ནང་ཟིག་གནས་ཐོན་དུས་ན་མྱི་དེ་གི་སྤྱི་ཚོགས་དེའི་ནང་ནས་མྱི་རྣམས་ཀྱི་སེམས་མ་འགྲོ་བོ་ཟིག་དང་མྱི་རྣམས་ཀྱི་ཡིད་དུ་འོང་བ་ཟིག་དེ་འདྲ་ཞིག་བྱུང་ན་མྱིའི་བརྩི་བཀུར་ཐོབ་ནི་རེད་ར། དེ་ནས་མྱིའི་བརྩི་བཀུར་ཐོབ་པ་ཟིག་ན་སོ་སོ་ཡང་རྩིས་ཐང་ཟིག་དང་སོ་སོའང་བདེ་སྐྱིད་ཙམ་འབྱུང་ནི་རེད། སོ་སོ་བདེ་སྐྱིད་འབྱུང་ནི་མི་ཚད་སོ་སོའི་ལས་ཀ་དང་མུ་མཐུད་དུ་རྒྱུན་སྐྱོང་ནས་འགྱོ་ཐུབ་ནི་རེད། དེ་ནས་སངས་རྒྱས་ཀྱི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་གཞན་གྱི་ཡིད་དུ་འོང་བ་དང་གཞན་གྱི་གུས་བཀུར་ཐོབ་པ་དང་གཞན་གྱི་བརྩི་བཀུར་ཐོབ་པའི་ཐབས་ཆི་ཟིག་གསུང་དགོས་ནི་རེད་ཟེར་ན་ཡང་དག་པའི་ངག་དང་དེ་ནས་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་འཚོ་བ་གསུམ་པོ་རེད། ཡང་དག་པའི་འཚོ་བ་ཟེར་ན་ཆི་མོ་ཟིག་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཐོག་མར་མངོན་པར་རྫོགས་པ་སངས་རྒྱས་ནས་འཁོར་ལྔ་སྡེ་བཟང་པོ་ལ་ཆོས་ཀྱི་འཁོར་ལོ་བསྐོར་དུས་ན་ལྔ་སྡེ་བཟང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་གསུངས་ནི་རེད་ཟེར་ན། དེ་ནས་དགེ་སློང་དག་མཐའ་གཉིས་པོ་སྤང་དགོས་གི། སྐབས་དེ་དུས་མཐའ་གཉིས་པོ་སྤང་དགོས་གི་ཟེར་རྒྱུ་དེ་འཚོ་བ་རོལ་སྟངས་ཟིག་གསུང་དགོས་ནི་རེད། འདོད་པ་བསོད་སྙོམས་པའི་མཐའ་དང་། དེ་ནས་ཤིན་ཏུ་ངལ་ཞིང་དུབ་པའི་མཐའ་འདི་གཉིས་ཀ་སྤང་བྱ་རེད་གསུངས་ནི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་མཐའ་གཉིས་གསུང་དགོས་པའི་རྒྱུ་མཚན་གང་རེད་ཟེར་ན་སྐབས་དེ་དུས་ཀྱི་རྒྱ་གར་གྱི་གྲུབ་མཐའི་ནང་དུ། ད་མྱི་ཚེ་འདི་ཆི་ཟིག་གི་ལོངས་སྤྱོད་ཡི་དབང་པོའི་ལོངས་སྤྱོད་ཇི་ཙམ་བྱེད་ཐུབ་ན་དེ་ཕུན་སུམ་ཚོགས་པ་ཡིན་ནི་རེད། དེ་ལ་མ་རོལ་ན་ནི་མི་ཚེ་འཕྲོ་བརླག་རེད་གསུང་མཁན་གྱི་དེ་འདྲའི་གི་གྲུབ་མཐའ་ཡོད་ནི་རེད་ར། ད་དཔེར་ན་རྒྱང་འཕེན་པ་ལྟ་བུ་རེད། ཚེ་སྲོག་ཟེར་རྒྱུ་འདི་ཚེ་གཅིག་པོ་འདི་མོ་ཡོད་ནི་མ་རེད། ལུས་དང་སེམས་གཉིས་ཀྱི་འབྲེལ་བ་དེ་རྡོ་དང་རྡོ་ཡི་རི་མོ་ལྟ་བུ་དང་ཆང་དང་ཆང་གི་ནུས་པ་ལྟ་བུའི་འབྲེལ་བ་རེད། ནམ་ཞིག་འཆི་བ་ནས་བཟུང་སྟེ་ཚེ་སྲོག་གི་མཇུག་རྫོགས་སོང་ནི་རེད། དེ་ཡིན་དུས་ན་ཁྱོའི་ཚེ་གི་དུས་ཚོད་འདི་ཐུང་ཐུང་བོ་དེ་དབང་པོ་ཇི་ཙམ་གྱི་ལོངས་སྤྱོད་བྱས་ན་དེ་མ་བྱས་དུས་ན་སྡུག་གྱོང་རེད། ཉིན་དང་མིན་གི་ལོངས་སྤྱོད་བྱེད་ཐུབ་དགོས་ནི་རེད་ཟེར་མཁན་དེ་འདྲའི་གི་ལྟ་ཚུལ་ཅིག་ཡོད་དགོས་ནི་རེད། དེ་སྐབས་དེ་དུས་རྒྱ་གར་ནས་མཚོན་ན། ད་ལོངས་སྤྱོད་ལ་རོལ་རྒྱུའི་ལྟ་ཚུལ་དེ་རེད། རྒྱ་སྐད་དེ་ཚོའི་ནང་ན་དེའི་གྲུབ་མཐའ་དེ་享乐主义 享乐主义 ཟེར་ནི་ད་ཚིག་བསྒྱུར་ནོ་དེ་རེད། དེ་ནས་རྒྱ་གར་ནས་རྒྱ་གར་ཟེར་གྱི་དེ་གྲུབ་མཐའ་སྣ་ཚོགས་པ་ཡིན་དུས་ན་ཁག་ཅིག་གི་དཀའ་ཐུབ་ལ་བརྟེན་དགོས་རེད། ཤིན་ཏུ་དཀའ་ཐུབ་དྲག་པོ་བསྟེན་ནི་ད་ལུས་ཀྱི་སྟེང་ནས་ཟས་སྐོམ་གྱི་ཐོག་ནས་ད་དཀའ་ཐུབ་བསྟེན་ད་བསྟེན་རེད། ད་མཐའ་མེ་ལྔ་བསྟེན་པ་དང་རྩེ་གསུམ་ལ་མཆོང་བ་དང་གསལ་ཤིང་ལ་བཅོམ་པ་ལ་སོགས་པ་དེ་འདྲའི་གི་དཀའ་ཐུབ་བསྟེན་ན་ལུས་ཀྱི་དཀའ་ཐུབ་ཀྱི་ཐོག་ནས་དེ་ནས་སེམས་ཆི་ཟིག་དགོས་ནི་རེད་གོ། སྡུག་བསྔལ་ལས་གྲོལ་བའི་ཐར་པ་ཐོབ་རྒྱུ་རེད་གསུང་མཁན་དེ་འདྲའི་གི་གྲུབ་མཐའ་གཉིས་བྱུང་བ་ནི་རེད་ར། དེའི་མི་ཚད་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྐུ་ཚེ་གི་ནང་དུ་འདི་རེད་བལྟས་ན། དགུང་ལོ་29ཐོན་པའི་བར་དུ་ཁོང་རྒྱལ་པོའི་ཁབ་ཏུ་བཞུགས། དེ་ནས་བཙུན་མོའི་འཁོར་ཚོགས་བླངས། དེ་བཞིན་དུ་ད་འཇིག་རྟེན་གྱི་འདོད་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་རོལ་ནས་ད་ཁོང་གི་སྐུ་ཚེ་དགུང་ལོ་29ཡར་ནང་གི་དུས་ཚོད་དུ། ཕྱི་རོལ་ཡུལ་གྱི་རྐྱེན་ཕུན་སུམ་ཚོགས་པ་རོལ། དེ་ནས་དབང་པོ་གི་ཆི་ཟིག་གོ་ནོ་ཡུལ་ཚིམ་པར་བྱེད་རྒྱུ་དེ། དེའི་གི་ལམ་དུ་ནས་ད་ཁོང་གི་འཇིག་རྟེན་འདིའི་ཕུན་སུམ་ཚོགས་པའི་མྱོང་བ་ཐམས་ཅད་པོ་མྱོང་བ་ནི་དེ་འདྲ་ཞིག་རེད་ར། ང་ཚོ་ཐུན་མོང་ནང་ཚོ་གཞི་བཞག་ན། དེ་ནས་དགུང་ལོ་29ནས་35གི་བར་གྱི་ལོ་6པོ་དེ་ཁོང་དཀའ་ཐུབ་ཀྱི་ལམ་དུ་བྱོན་ནས་དཀའ་ཐུབ་ཤིན་ཏུ་དྲག་པོ་ཆུ་བོ་ནེ་ར་ཛ་ནའི་འགྲམ་ནས་ཁོང་གི་ཤིན་ཏུ་དཀའ་ཐུབ་དྲག་པོ་བྱོན་ནི་བར་ཟིག་ཁོང་རིག་གི་སྐུ་བརྙན་དེ་ཆུ་ནང་མ་ར་ཤར་དུས་ན་སྐུ་བརྙན་དེ་ཁོང་གི་ངོས་མི་ཟིན་གྱི་ནི་འདྲ། དེ་འདྲའི་གི་ཧ་ཅང་སྐམ་ཞིང་རིད་པ་དཀའ་ཐུབ་ཤིན་ཏུ་དྲག་པོ་གནང་ནས་ལོ་6ག་བྱས་ནི་རེད། དེའི་རྗེས་སུ་ཁོང་མངོན་པར་རྫོགས་པ་སངས་རྒྱས་ནི་ད། དེ་ནས་འཁོར་ལྔ་སྡེ་སར་གསུང་ཁྱེར་འོང་དུས་ན་གཅིག་རྒྱ་གར་གྱི་ཡུལ་དུ་གྲུབ་མཐའ་དེ་འདྲའི་གཉིས་ཡོད་པ་དང་། གཉིས་ནས་ཁོང་གི་སྐུ་ཚེ་གི་ནང་ནས་ཡང་སྐུ་ཚེ་སྟོད་ཀྱི་དགུང་ལོ་29འི་བར་དུ་ད་ལོངས་སྤྱོད་ཕུན་སུམ་ཚོགས་པ་རོལ་རྒྱུ་དེ་ད། དེའི་བར་ནས་ལོ་6གི་བར་དུ་དཀའ་ཐུབ་ལ་ཤིན་ཏུ་གནས་རྒྱུ་འདི་གཉིས་ཀ་འཚོ་བའི་མཐའ་གཉིས་ཡིན་པ་ཁོང་གི་མྱོང་བས་གྲུབ་པ་ལྟ་བུ་རེད་ར། འདི་གཉིས་ཀ་འཚོ་བའི་མཐའ་གཉིས་རེད། ལུས་ཟེར་རྒྱུ་དེ་དཀའ་ཐུབ་དྲག་པོ་སྤྱོད་ནི་ཤིན་ཏུ་བཟུང་གི་མི་འདང་ནི་དེ་མོ་ཡེ་བཞག་དུས་དེ་ནས་ནང་གི་ཤེས་པ་དང་རིག་པ་ཐམས་ཅད་དུ་སྟོབས་མེད་པ་ཆགས་འགྲོ་གི། ནང་གི་ཤེས་པ་དང་རིག་པ་ཐམས་ཅད་དུ་སྟོབས་མེད་པ་ཆགས་དུས་དཀའ་ཐུབ་ཤིན་ཏུ་དྲག་པོ་བྱེད་རྒྱུ་དེ་ཡང་ཆོས་ཡང་དག་པ་སྒྲུབ་སྟངས་ཟིག་མ་རེད་ཁོང་གིས་གསུངས་ནི་རེད། ད་དབང་པོ་ལོངས་སྤྱོད་ཕུན་སུམ་ཚོགས་པ་རོལ་ནི་ད་དེ་ཡང་ནི་བུ་སོང་དུས་ན་དེ་ཡང་ད་གཏན་གྱི་འདུན་མ་ལ་བར་ཆད་རེད་གསུངས་ནི་རེད། ད་དེ་ཡིན་ད་ཡིན་རེད་ར། དབང་པོ་ལོངས་སྤྱོད་རོལ་རྒྱུའི་སྟེང་ནས་ཤིན་ཏུ་ཐར་མཐའ་འོང་སོང་ནི་ཐ་མག་ཉལ་ཐ་འཐེན་རྒྱུ་དེ་རེད། འཇིག་རྟེན་འདི་ནས་དབང་པོའི་ཡུལ་དུ་ལོངས་སྤྱོད་ནི་ཟིག་གཡང་ཞིག་ས་ཟིག་ཉལ་ཐ་འཐེན་ནི་འདུག་ཟིག་འཇིག་རྟེན་ཁམས་ན་ཡོད་ནི་མ་རེད་ར། དེ་དབང་པོ་ཡུལ་གི་བདེ་སྐྱིད་ཆེ་ཤོས་འདྲ་བོ་སྣང་གི་ཡོད་ནི་རེད། ཀར་ཀ་ཉ་ཏོ་འཐེན་གོ་ནི་གནས་སྐབས་དེའི་གི་ཚོར་བ་དེ་དབང་པོ་ཡུལ་གི་བདེ་སྐྱིད་གི་ནང་ནས་ད་དབྱིངས་ཞུགས་ས་ཆེས་ཆེ་ཤོས་དང་ཆེས་བདེ་སྐྱིད་འདྲ་བོ་སྣང་གོ་ནི་རེད། རེད། ད་འཇིག་རྟེན་གྱི་སྐྱེ་བོ་བློ་དང་ལྡན་པ་སུ་ཡིན་ན་ཉ་ཏོ་འཐེན་ནི་ཡོང་ནི་བདེ་སྐྱིད་དེ་ཁྱོད་དེ་ཨེ་དགའ་ཟེར་ན། ད་ཁོ་རྩ་བ་ཉིད་ནས་མི་དགའ་ཟེར་ནི་ཟིག་མ་གཏོགས། རྐྱེན་གྱི་དབང་གིས་ཁོ་གོམས་སོང་ན་གོམས་སོང་ནི་རེད་མ་གཏོགས། རང་དགར་གི་དེ་དགའ་ནི་ཟིག་ཡོད་ནི་མ་རེད་ར། དེ་གི་ཐོག་ནས་སྐྱེ་བོ་སུ་དང་སུ་ཡིན་ན་དབང་པོ་ཡུལ་གྱི་ལོངས་སྤྱོད་ཀྱི་མཐའ་དེ་ཡག་པ་མིན་ནོ་དེ་སྐྱེ་བོ་རང་ག་རྣམས་ཀྱིས་རྟོགས་གི་ཡོད་ནི་རེད། རེད། ད་སངས་རྒྱས་ཀྱི་གསུང་རྒྱུ་དེ་ད་རུང་ཡན་རེད་ར། ད་ང་ཚོས་གང་ལྟར། ཧ་ཅང་ལོངས་སྤྱོད་རྒྱས་སྤྲོས་ཡང་མ་ཡིན་པ། ཧ་ཅང་དཀའ་ཐུབ་དྲག་པོ་ཡང་མ་ཡིན་པ། དེ་འདྲའི་ཟིག་གི་བར་ན་གནས་དགོས་གི་གསུངས་ནི་རེད། དེ་འདྲའི་ཟིག་གི་བར་ནས་ཁོང་གིས་ཡང་དག་པའི་འཚོ་བ་ཟེར་རྒྱུ་ཟིག་གསུངས་ནི་རེད། ཡང་དག་པའི་འཚོ་བ་ཟེར་གི་འདུག་རྒྱུ་བོ་དེ་ད་གི་རྒྱ་གར་འཕགས་པའི་ཡུལ་ནས་འདྲ་ཟིག་ཡིན་ན། དགེ་འདུན་པ་རྣམས་མང་ཆེ་བ་བསོད་སྙོམས་ལ་བརྟེན་ནས་འཚོ་བ་རོལ་རྒྱུ་རེད། དེ་རྒྱ་གར་ནས་བསོད་སྙོམས་མ་བསྟེན་རྒྱུ་བོ་དེ་གཅིག་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་མ་བྱོན་གོང་ནས་རྒྱ་གར་གྱི་ཕྱི་རོལ་རིའི་དྲང་སྲོང་དེ་ཚོ་བསོད་སྙོམས་མ་བསྟེན་པའི་སྲོལ་ཡོད་པ་དང་། གཉིས་ནས་རྒྱ་གར་གྱི་ཡུལ་མི་སྤྱིའི་ཆ་ནས་ཆོས་ལ་དད་པ་བྱེད་མཁན་ཡིན་དུས་སུས་བསོད་སྙོམས་བསླངས་ན་དེ་ལ་སྦྱིན་རྒྱུ་བོ་ད། གཉིས་ནས་རྒྱ་གར་དུ་ས་དམའ་བོ་དང་དེ་ནས་སོ་ནམ་གྱི་ས་ཆ་ཡིན་དུས་གྲོང་སྡེ་ཤིན་ཏུ་མང་པོ་ཡོད་པ། དེ་ནས་མི་སེར་ཐམས་ཅད་པོ་འབྲུ་རིགས་འདེབས་མཁན་ཡིན་དུས་བསོད་སྙོམས་རག་མི་རག་གི་དཀའ་ངལ་མེད་པ། འདི་འདྲའི་ཟིག་གི་རྐྱེན་མང་བོ་ཟིག་གི་དབང་གིས་རྒྱ་གར་ནས་དགེ་འདུན་པའི་འཚོ་བ་དེ་མང་ཆེ་བ་བསོད་སྙོམས་མ་བསྟེན་དགོས་ནི་རེད་ར། དེ་ནས་ད་བོད་ཀྱི་ས་ཆ་ཟེར་ར་ཐོན་གྱི་རུང་དུ་དེ་གནས་སྟངས་དེ་རྦད་དེ་འགྱུར་སོང་ནི་རེད། ཅིའི་ཕྱིར་འགྱུར་དགོས་ནི་རེད་ཟེར་ན། བོད་ཀྱི་ས་ནས་ས་ཆེ་ནས་མྱི་ཉུང་ནས། དེ་ནས་དགོན་པ་ཟིག་གི་ག་དུས་ཡིན་ན་སོང་བསོད་སྙོམས་ཟིག་སློང་དགོས་ན་སློང་ས་མི་རག་ནས། གྲོང་དང་དགོན་པ་གཉིས་ཀ་བར་ཐག་ཤིན་ཏུ་རིང་བོ་ཡོད་ས། དེའི་བར་ཧ་ར་འགྱོ་ས་མེད་ས། ད་དེ་འདྲའི་གི་རྐྱེན་མང་བོ་ཟིག་གི་དབང་གིས་དེ་ནས་བོད་ཀྱི་ས་ནས་དགེ་འདུན་པ་རྣམས་བསོད་སྙོམས་ལ་བརྟེན་ནས་འཚོ་བ་རོལ་རྒྱུ་བོ་དེ་བོད་ཀྱི་ཡུལ་དུས་འདི་དང་མ་འཚམ་ནི་རེད་ར། དེ་དང་མ་འཚམ་ནི་རེད། མ་འཚམ་ནི་རེད། ད་བོད་ཀྱི་ས་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་མཐའ་གཉིས་ལ་བརྟེན་མི་རུང་ཟེར་ནོ་ད་ཡང་དག་པའི་འཚོ་བ་ཟེར་རྒྱུ་ཟིག་གསུངས་ནོ་དེ། དུས་ད་ལྟ་བར་དུ་ཧ་ཅང་གི་བརྗེད་མི་རུང་རྒྱུའི་བསླབ་བྱ་གལ་ཆེན་པོ་ཡིན་རྒྱུ་རེད་བསམ་འདུག་གི། ལྷག་པར་དུ་སྤྱི་ཚོགས་ཀྱི་མཐོང་སྣང་གི་ཆ་ནས། དེ་ནས་དགོན་པ་ཟེར་རྒྱུ་དང་དགེ་འདུན་པའི་སྡེ་ཟེར་རྒྱུ་དེ། ད་བོད་ཀྱི་ས་ཆ་ན་དགོན་པ་ཤིན་ཏུ་མང་བོ་རེད་ར། དངོས་གནས་དྲང་གནས་ཀྱི་དགོན་པ་ལ་ལ་དང་དགེ་འདུན་པའི་སྡེ་ལ་ལ་འཚོ་བ་རྒྱས་སྤྲོས་མཐར་ཕྱིན་ཡི་སྐྱོན་འབྱུང་གི་ཡོད་རེད། ཡང་ལ་ལ་དེ་འབྱུང་གི་ཡོད་མ་རེད་ར། དེ་སོང་ན་ཐམས་ཅད་པོ་གནས་སྟངས་གཅིག་པ་གཅིག་རྐྱང་མ་རེད་དེ། གང་ལྟར་ན་ཡུལ་དུས་སྤྱིའི་དབང་དུ་བྱས་ན་དགེ་འདུན་པ་ཟེར་གི་འདུག་རྒྱུ་བོ་དེ། འཚོ་བའི་སྟེང་ནས་མཐའ་གཉིས་སུ་མ་ལྷུང་བ་ཟིག་ཡིན་ན། དེ་ནས་དེ་ཐམས་ཅད་ཀྱི་མིག་ལྟོས་ཡག་པ་ཟིག་ཡིན་ནོ་ད། དེ་ནས་མང་ཚོགས་ཀྱི་བསམ་པའི་ནང་དགེ་འདུན་པའི་མཐོང་ད། དགེ་འདུན་པ་བརྩི་བཀུར་ཡོད་ཅེས་ཟིག་ཡིན་པ་དེ་100%ཐམ་པ་རེད། དེ་ཡིན་དུས་དེ་ཚོ་ཡང་འཛིན་སྐྱོང་དང་དེ་ཚོའི་ཐོག་ནས་མི་འབོར་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ར། ནང་སེམས་ཀྱི་ཞི་བ་འཚོལ་སྙེག་བྱེད་པའི་དེ་འདྲའི་གི་རིག་གནས་ཟིག་ལ་མོས་མཁན་ཡིན་པ་དང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མྱ་ངན་ལས་འདས་པ་ཞི་བ་ཟེར་ནོ་དེ་འདྲའི་གི་ཕུགས་བསམ་ཟིག་གི་མདུན་དུ་འགྱོ་མཁན་ཡིན་པ། དེ་འདྲའི་གི་ད་ཚོགས་པ་ཟིག་ཏུ་ཧ་ཅང་གི་ལོངས་སྤྱོད་རྒྱས་སྤྲོས་ཆེན་པོ་ད་དངོས་གནས་དྲང་གནས་གི་ཚད་ལས་བརྒལ་བ་ཡིན་ན། དེ་སྤྱི་ཚོགས་གང་དང་གང་གི་ཡིན་ན་མིག་ལ་མི་མཛའ་བ་ཟིག་ད། དེ་ནས་བསམ་པའི་ནང་ན་མཐོང་མ་ར་ཧོང་སྐྱེ་ཚེ་ཡིན་ནོ་ད། དེ་100%ཐམ་པ་རེད། དེ་ནས་མི་མང་གི་བསམ་པའི་ནང་ན་མཐོང་ཧོང་སྐྱེ་ཚེ། མི་མང་གི་བསམ་པའི་ནང་བག་ཆགས་བཙོག་པ་འཇོག་སྐྱེ་ཟིན་དུས་སོ་སོ་ཡང་དེ་དང་འབྲེལ་ནས་གྱོང་གུད་ཟིག་རག་གི་ཡོད་ནི་རེད། དེའི་བརྒྱུད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་སྤྱིའི་འཛིན་སྐྱོང་སྤེལ་གསུམ་ལ་ཡང་གནོད་པ་འབྱུང་གི་ཡོད་རེད། དེ་སོང་དུས་ཡང་དག་པའི་འཚོ་བ་ཟེར་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐའ་གཉིས་སུ་མ་ལྷུང་བ་ཟིག་གི་སྟེང་ནས་འཇོག་དགོས་གསུངས་པ་དེ། ལོ་སྟོང་ཚོ་གཉིས་གསུམ་ག་ཚོད་འགོར་ན་ཡང་འགྱུར་དུ་མེད་པའི་གི་བསླབ་བྱ་ཟིག་ཡིན་པ་དེ་ང་ཚོའི་སེམས་པའི་ནང་ངེས་དགོས་གི་ཟེར། ད་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་གཅིག་དེ་རེད་ར། དེ་ནས་ཡང་དག་པའི་ལུས་ཀྱི་མཐའ་རེད། ཡང་དག་པའི་ལུས་ཀྱི་མཐའ་ཟེར་ན། ད་སྤྱིར་བཏང་གི་ང་ཚོ་ཅིག་འགྲོ་འཆག་ཉལ་འདུག་གི་སྤྱོད་པ་ལུས་ཀྱི་རྐང་ལག་ཟིག་བརྐྱང་བསྐུམ་བྱེད་ཚུལ་ལ་སོགས་པ་ཆུང་ས་ཟིག་ནས་མཚོན་ན། མྱི་ཟིག་གི་སྔུན་ནས་སྐད་ཆ་ཆི་ཟིག་བཤད། ལག་པ་ཆི་ཟིག་ཡིན་དགོས། རྣམ་འགྱུར་ཆི་ཟིག་བསྟན་ལ་སོགས་པ། ད་ཐམས་ཅད་པོ་དེའི་ནང་དུ་འདུ་གི་ཡོད་རེད་ད། འདུ་གི་ཡོད་ནི་རེད་ད། ད་ཆི་ཟིག་གོ་ནི་རེད། ད་རུང་ཧ་ར་རྒྱ་ཆེ་པོ་ཟིག་བཤད་ན། ད་ནང་སྔ་དྲོ་ངི་ཆོས་བགྲོ་གླེང་གི་འདུག་རྒྱུ་དེ་རེད། དགོན་པ་ཟིག་དང་དགེ་འདུན་པ་ཟིག་གི་སྤྱི་ཚོགས་ཀྱི་ནང་ཡིན་ན་ལས་ཆི་མོ་ཟིག་གི་ནང་ཧ་ར་ཁ་ཧྲིལ་ན་འགྲིག་གི། ཆི་མོ་ཟིག་གི་ནང་མ་ཧྲིལ་ན་འགྲིག་གི། འདི་རིགས་འདི་ཚད་དང་ལོངས་པ་ཟིག་ཡོང་རྒྱུ་བོ་དེ་ཡང་དག་པའི་ལུས་ཀྱི་མཐའ་དེང་སང་གི་དུས་སུ་ལྷག་ཏུ་ཤིན་ཏུ་གལ་ཆེན་པོ་ཟིག་རེད། དེ་ཡིན་ད་མིན་གི་དགོན་པ་ཟིག་ཡིན་ན། རྒྱ་ཆེའི་མི་མང་གི་བསམ་ཚུལ་ཆི་མོ་ཟིག་རེད། ཐག་ཉེ་གི་ལྷ་སྡེ་མི་སྣའི་བསམ་ཚུལ་ཆི་མོ་ཟིག་རེད། དེ་ནས་དགོན་པའི་བསམ་ཚུལ་ཆི་མོ་ཟིག་རེད། འདི་ཚོ་ཕན་ཚུན་གཅིག་གིས་གཅིག་ག་དུས་ཡིན་ན་རྒྱུས་ལོན་ཡོད་པའི་ཐོག་ནས་ལས་སུ་བྱ་བ་དེ་བསྒྲུབ་ན་དཔེ་ཡག་པོ་ཡོད་རྒྱུ་རེད་ཟེར། ད་རྣམ་པ་གཅིག་གིས་དེ་མཁྱེན་གི་ཡོད་ནི་རེད། ད་རང་ད་ངར་ཅིག་དེ་རིང་འཕགས་ལམ་ཡན་ལག་བརྒྱད་བཤད་ཀྱི་རུང་འདུག་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་སྟོང་ཚོ་གཉིས་དང་ལྔ་བརྒྱའི་གོང་ནས་གསུངས་པའི་བསླབ་བྱ་ཡིན་རུང་། ད་ལྟའི་དུས་སུ་ང་ཚོས་ཡང་དང་ཡང་དུ་འདང་རྒྱག་དགོས་པ་དེ་འདྲ་ཟིག་རེད་ཟེར། དེ་ནས་ཡང་དག་པའི་འཚོ་བ་དང་ཡང་དག་པའི་ལུས་ཀྱི་མཐའ། དེ་ནས་ཡང་དག་པའི་ངག་རེད་ར། ཡང་དག་པའི་ངག་ཟེར་རྒྱུ་བོ་དེ་དགོན་པ་རང་གི་ནང་ནས། ད་ང་ཅིག་གོ་བ་ཟིག་རག་མོ་བཟོ་ལགས་ན། དགོན་པ་རང་གི་ནང་ནས་དེ་ནས་ལོ་གཞོན་སྐྱེས་རྣམས་ལ་སློབ་སྦྱོང་སྤྲོད་ཐབས་ཀྱི་རིག་གནས་ཡོངས་སུ་རྫོགས་པ་དེ་ཡང་དག་པའི་ངག་གི་ནང་དུ་འདུ་གི་ཡོད་ནི་རེད། དེའི་མི་ཚད་དགོན་པའི་མང་ཚོགས་ཀ་ཕྱིར་ར་ནང་ཆོས་སུ་ངོ་སྤྲོད་ཡིན་ན་འདྲ་གི། དེ་ནས་མང་ཚོགས་ཀ་ཕྱིར་ར་འབྲེལ་འདྲིས་ཀྱི་ཁྲོད་ནས་སྐད་ཆ་ཆི་ཟིག་བཤད་ན། དེ་འདྲའི་གི་སྐད་ཆ་དེ་ཐམས་ཅད་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ངག་གི་ཕྱོགས་ཀ་ཟེར་ར་གཏོགས་པར་བྱེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། གལ་ཏེ་ང་ཚོའི་འཇིག་རྟེན་འདི་ནས་ལྷག་ཏུ་གྲྭ་བ་དང་ཆོས་པ་དགེ་འདུན་པ། དེ་ནས་རིག་གནས་པ་དེ་ཐམས་ཅད་ཀྱི་ལས་ཀ་དེ་རྒྱ་ཆེ་མང་ཤོས་དེ་ངག་གི་ལས་ཀ་རེད་ར། ངག་གི་ལས་ཀ་རེད། འཇིག་རྟེན་འདིའི་གི་ཤེས་རིག་གི་ལས་ཀ་མང་ཤོས་ཟིག་དེ་ངག་གི་ལས་ཀ་འདུ་གི་ཡོད་ནི་རེད། ང་ཆ་གི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་དབྱེ་ཁྱེར་འོང་དུས་ཆུང་བ་ལྔ་མང་ཤོས་ཟིག་སྒྲ་རིག་པའི་ཡང་སྲིད་བསྡུ་འཇོག་བྱེད་པའི་རྒྱུ་མཚན་ཡང་དེ་ཐུག་བསྡད་ནི་རེད། མང་ཆེ་བ་ཟིག་སྔགས་ཀྱི་ལས་ཀ་བསྡུ་གོ་ནི་རེད། དེ་སོང་དུས་ང་ཆ་གི་དགོན་པའི་ནང་གི་མཁས་པ་ཡིན་ན་བླ་མ་ཡིན་ན་འདི་ཐམས་ཅད་ཀྱི་བཤད་ད་སྔགས་ཀྱི་ལས་ཀ་རྐྱང་རྐྱང་གི་སྟེང་ནས་བཤད་གི་ཡོད་དུས། སྔགས་ཀྱི་ལས་ཀ་འདི་ཕུན་སུམ་ཚོགས་པ་ཟིག་ཡོང་རྒྱུ་དེ་ཟུར་མང་བོ་ནས་འདང་ཟིག་རྒྱབ་དུས་ནས་དོན་དག་ཆེ་པོ་ཟིག་འགྲུབ་སོང་ནི་རེད། ད་གི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ངག་ཟེར་རྒྱུ་བོ་ད་དེ་ནས་ཡང་དག་པའི་འཚོ་བ་ཟེར་རྒྱུ། ཡང་དག་པའི་ལུས་ཀྱི་མཐའ་ཟེར་རྒྱུ། ད་འདི་ཚོ་ཕྱོགས་ག་བསམ་བློ་ཞིབ་མོ་ཟིག་བཏང་ཚིག་གི་ང་ཅག་གིས་ཕྱོགས་རེ་རེ་ནས་འདང་རྒྱབ་དུས་ན་ང་ཚོའི་ག་དུས་ཡིན་ན་བསམ་པའི་ནང་ནང་ཕྱོགས་གསར་བ་ཟིག་འཆར་དགོས་སྣང་ད། ལྟ་ཚུལ་གསར་བ་ཟིག་འཆར་དགོས་སྣང་གཅིག་ཏུ་ཡོད་ནི་རེད་ར། དངོས་གནས་བྱས་ན་ང་ཚོ་དགེ་འདུན་པ་ཟིག་གི་ལུས་སུ་བྱ་བ་དེ་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་ལོ་ངོ་2500འི་གོང་ནས་གཏན་ལ་ཕབ་པའི་གི་རྩ་བའི་སྒྲོམ་གྱི་ཐོག་ནས་བསམ་བློ་བཏང་ནས་ག་ལེ་ག་ལེ་ཕྱིན་སོང་ན་དུས་ག་དུས་ཡིན་ན་ང་ཚོ་ལ། ད་དེ་ལམ་སྟོན་ཡོད་དང་ཡོད་རེད་དེ། དེ་ལམ་སྟོན་གོ་དེ་དེ་རེད་ཆོད་དོན་རེད་བསམ་གོ། ད་ནི་ད་ཐ་མ་གསུམ་རེད། ད་ནི་ཐ་མ་གསུམ་པོ་དེ་ཡང་དག་པའི་རྩོལ་བ་དང་། ད་ནི་ཡང་དག་པའི་དྲན་པ་དང་། ཡང་དག་པའི་ཏིང་ངེ་འཛིན་གསུམ་པོ་རེད་ར། ད་དེ་གསུམ་པོ་དེ། ཆི་ཟིག་དགོས་ནི་རེད། གཙོ་བོ་ཐོས་བསམ་སྒོམ་གསུམ་མ་བརྒྱབ་ན་སྒོམ་མ་རྟོགས་གི་ཡོད་ནི་རེད། ད་ནང་གི་གོང་གི་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་གསུམ་དེ་ཐོས་པ་དང་བསམ་པ་གཉིས་ཀ་རེད། ད་འདིའི་ཐ་མ་གསུམ་དེ་སྒོམ་གྱི་ཉམས་ལེན་རེད། དེའི་བར་གྱི་ཡང་དག་པའི་འཚོ་བ་དང་ཡང་དག་པའི་ལུས་ཀྱི་མཐའ་དེ་སོགས་སྒོམ་པ་ཟིག་གི་ནང་དུ་ཐོས་བསམ་སྒོམ་གསུམ་གྱི་བྱ་བ་གཉིས་དགོས་ན་དེའི་གི་མཐུན་རྐྱེན་དུ་ཆི་ཟིག་འཇོག་དགོས་གི། དེ་འདྲའི་གོ་བ་ལེན་དགོས་ཀྱི་རེད་བསམ་འདུག་གི། ད་ནི་ད་སྒོམ་གྱི་ལས་ཀ་ཟེར་དུས་ནི་སྒོམ་ཟེར་རྒྱུ་དེ་གང་ཟག་སྒེར་རེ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 ་གི་ཉམས་ལེན་ན་ཐུག་བསྡད་ནི་རེད་ར། ལྷག་ཏུ་ང་ཚོ་བོད་ཀྱི་ཆོས་བརྒྱུད་ཀྱི་ནང་ནས། འགྲོ་མགོན་བཀའ་བརྒྱུད་པ་དེ་སོགས་དམིགས་བསལ་གྱི་སྒོམ་གྱི་ཉམས་ལེན་ཁྱད་པར་ཅན་ཡོད་པ་དང་། དེའི་སྲོལ་རྒྱུན་དེ་དུས་ད་ལྟ་བར་དུ་གཞན་དང་མ་འདྲ་བ་རྒྱུན་འཆང་དུ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ར། དེ་ཡིན་དུས་ད་དེ་ཚོའི་སྟེང་ནས་དངོས་གནས་ཀྱི་ད་ང་འདྲ་ཟིག་ན་སོ་སོ་ལ་སྒོམ་གྱི་ཉམས་ལེན། སྒོམ་གྱི་མྱོང་བ་གང་ཡང་མེད་མཁན་ཟིག་གི་ཐོག་ནས་དེ་ནས་སྒོམ་གྱི་རྣམ་གཞག་དེ་སོགས་མང་བོ་ཟིག་ཞུ་གི་བསྡད་ན། ད་དེ་མ་གོ་བ་འདྲ་བོ་ཟིག་རེད། ཡིན་ན་ཡང་ད་ལྟ་འཇིག་རྟེན་སྤྱིའི་དབང་དུ་བྱས་ན། དེ་ནས་སྒོམ་ཟེར་གི་འདུག་རྒྱུ་དེ་ཤིན་ཏུ་རྣམ་གྲངས་མང་བོ་ཟིག་རེད་ར། དཔེར་ན་ང་ཚོའི་སྒོམ་དེ་ལ་གསང་སྔགས་ཀྱི་སྐབས་ལ་གསང་སྔགས་ཀྱི་ཉམས་སུ་ལེན་བྱའི་སྒོམ་ཟིག་དེ་བཞིན་དུ་ཐེག་ཆེན་གྱི་ཐེག་ཆེན་གྱི་སྒོམ་ཟིག་ཉན་ཐོས་པ་རྣམས་ཀྱི་སྒོམ། དེ་མི་ཚད་ནང་པའི་སྒོམ་གྱི་ནང་པའི་ལྟ་གྲུབ་ཀྱི་ཤན་ཁྱོན་ནས་མ་ཞུགས་པའི་ཐུན་མོང་གི་ཕྱི་ནང་གཉིས་ཀྱི་ཐུན་མོང་གི་སྒོམ། དེ་མི་ཚད་ད་ལྟ་ད་ནུབ་ཕྱོགས་ཡུ་རོབ་ལ་སོགས་པའི་ནང་དུ། ད་ཆི་ཟིག་དགོས་ནི་རེད་གོ། ཕྱི་ནང་ཕྱི་རོལ་རིག་སྒོམ་ཙམ་ཡང་མིན་པའི་ད་ལྟའི་གི་གནས་སྐབས་འདི་གི་སེམས་བདེ་ཐབས་དང་ད་ལྟའི་གནས་སྐབས་འདི་གི་ལུས་པོ་བདེ་ཐང་གི་ཆེད་དུ་འགྲོ་གི་ནི་སྒོམ་ལ་སོགས་པ་སྒོམ་གྱི་རིག་གནས་འདི་ཤིན་ཏུ་རྒྱ་ཆེ་ཞིང་རྣམ་གྲངས་མང་ཟིག་འདི་རིགས་དར་གི་ཡོད་གི། དེ་དར་གི་ཡོད་ན་རྩ་བའི་ཆ་ནས་སྒོམ་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། སྒོམ་ཟེར་རྒྱུ་དེ་ང་ཚོའི་ནམ་རྒྱུན་ལྷན་སྐྱེས་ཀྱི་བློ་གི་འཇུག་ཚུལ་འདི་ཅུང་ཟད་མ་ཡིན་པ་ར། འདི་ལ་ནུས་པ་འབྱིན་སྟངས་ཟིག་རེད། ང་ཚོའི་ནམ་རྒྱུན་གྱི་ལྷན་སྐྱེས་ཀྱི་བློ་དེ་མང་ཆེ་བ་ཟིག་ཕྱི་རོལ་ལ་གཡེང་བ་ཅན་གི་འཕྲོ་བ་ཅན་གི། ཡང་མིན་ན་ནང་ལ་དམིགས་པ་དང་། དེ་ནས་དེ་འདྲའི་གི་ཆི་ཟིག་དགོས་ནི་རེད། བྱང་བའི་རང་བཞིན་ཅན་ཟིག་ཡང་མིན་ན་ཕྱི་རོལ་ལ་རྒོད་པ་དང་གཡེང་བ་དང་འཕྲོ་བའི་རང་བཞིན་ཅན་ཟིག་དེ་གཉིས་མ་གཏོགས་དེ་གཉིས་ཀྱི་བར་ནས་སེམས་དེ་བརྟན་པོ་ཡི་གནས་རྒྱུ་བོ་དེ་ནམ་རྒྱུན་གྱི་ང་ཚོའི་ལྷན་སྐྱེས་ཀྱི་ནང་གི་ནང་བློ་གི་ནང་ན་ཤིན་ཏུ་ཤིན་ཏུ་ཉུང་ཉུང་རེད་ར། དེ་ཡང་སོང་དུས་ད་རྒྱ་གར་གྱི་མཁས་པའི་ཕྱི་ནང་གཉིས་ཀྱི་གཞུང་གི་ནང་ནས་སེམས་དེ་བརྟན་པོ་ཡིན་ན་ཡུལ་གཅིག་གི་ཐོག་བརྟན་པོ་ཡིན་ན་སེམས་ཀྱི་གནས་ཆ་བརྟན་པོ་གནས་བྱེད་པའི་རིག་པའི་གཞུང་ལུགས་ཟིག་རྒྱ་ཆེན་པོ་ཟིག་བྱུང་ཡོད་རེད་ར། དེ་བྱུང་བར་མ་ཟད་ཕྱི་རོལ་པའི་ནང་དུ་ཡང་དེ་འདྲའི་གི་སྒོམ་གྱི་ཉམས་ལེན་རྟོགས་པ་མཐོན་པོ་ཅན་གྱི་འཇིག་རྟེན་པའི་ད་བཞག་གནས་དང་བསམ་གཏན་ལ་སོགས་པ་ཐོབ་མཁན་འདི་འདྲའི་མང་བོ་བྱུང་མྱོང་ནི་རེད། ཡིན་ནའང་ནང་པ་སངས་རྒྱས་པའི་གཞན་དང་ཐུན་མོང་མ་ཡིན་པའི་སྒོམ་དེ་ཆི་ཟིག་གསུང་དགོས་ནི་རེད་ཟེར་ན། སྒོམ་བྱུང་རང་གི་སྒོམ་དེ་ཡིད་ལ་དཔྱོད་པའི་ཤེས་རབ་དང་མཉམ་དུ་སྦྱར་ནས། སེམས་ཀྱི་བརྟན་ཆ་གནས་བཞིན་པའི་ངང་དུ་སོ་སོར་རྟོག་པའི་ཤེས་རབ་དང་གཉིས་ཀ་དབྱེར་མེད་དུ་སྦྱར་ནས་འགྲོ་རྒྱུ་དེ་ནང་པའི་ཐུན་མོང་མ་ཡིན་པའི་སྒོམ་གྱི་ཁྱད་ཆོས་རེད། ད་དེ་ཡིན་ན་དེ་རིང་ང་ཚོས་འདི་ནས་ད་དཔེར་ན་ཡང་དག་པའི་རྩོལ་བ་དང་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་སོགས་དེ་འདྲའི་གི་སྒོམ་གྱི་རིམ་པ་ལ་སྦྱར་ན་སྦྱར་རྒྱུ་ཡོད་རེད། ད་ལྟ་ཁྱེད་རྣམ་པས་ཕར་ཕྱིན་དང་དེ་ཚོ་ལྟ་དང་ལྟ་བཞིན་མ་ཡིན་དུས་ང་ཚོས་རྒྱས་པ་ཟིག་གི་སྟེང་ནས་བཤད་མི་དགོས་གི། དེ་ན་དེའི་གོ་རིམ་དང་པོ་དེ་སྒོམ་དང་གོམས་དང་འདི་ཚོ་ཡི་གེ་ཕལ་ཆེར་ཕལ་ཆེར་ཐག་ཉེ་བོ་རེད། ཡང་དང་ཡང་དུ་གོམས་པ་དང་ཡང་དང་ཡང་དུ་སྒོམ་པ་དང་ཐག་ཉེ་བོ་འདྲ་བོ་རེད། དེ་སོང་ན་ང་ཚོས་དེ་འདྲའི་གི་རྩེ་གཅིག་པའི་ཏིང་ངེ་འཛིན་ཙམ་མིན། ཏིང་ངེ་འཛིན་མིན་པའི་སྒོམ་ཟེར་ན་ཆོག་གི། ད་སྤྱིར་བཏང་གི་བློ་ཡང་དང་ཡང་དུ་གོམས་པ་དེ་ཡང་གཅིག་བྱེད་དགོས་ཀྱི་རེད། དེ་གང་ཡིན་ཟེར་ན། སྤྱིར་བཏང་གི་ང་ཚོ་སློབ་གཉེར་དཀྱུས་མ་འདི་དག་གི་སློབ་གཉེར་གཞུང་ལུགས་ཟིག་གི་ནང་ནས་སློབ་གཉེར་ཙི་གེ་ཟིག་ཡིན། ཡང་དགེ་རྒན་རེ་གི་བསླབ་བྱ་དང་དེ་བརྟེན་ནས་སྐབས་རེ་སྐབས་རེ་སེམས་མ་ཆོས་སེམས་ཙི་གེ་རེ་སྐྱེས་རུང་། དེའི་རྒྱུན་དུ་ནམ་རྒྱུན་བསམ་བློ་བཏང་ནས་ད་སྤྱང་གི་མ་བསྡད་ཙི་གེ་སྐད་ཅིག་སྐད་ཅིག་ཟིག་ཡར་འགྱོ་རྒྱུ་ཟིན་ས་རེད་ར། ད་ཏན་ཏན་ཡིན་གྱི་རེད་ད། གཅིག་ན་དཔེ་ཆ་ཙི་གེ་ཟིག་ཤེས་ནོ་བ་སྟབས་ཙི་གེ་བརྗེད་འགྱོ་ནས། ཡང་མཚམས་མཚམས་མ་ཆོས་སེམས་ཙི་གེ་རེ་རྒྱུད་ད་སྐྱེས་རུང་སྟབས་ཙི་གེ་ཡར་འགྱོ་ནས་དེ་འདྲ་ཞིག་ཡིན་ས་རེད། དེ་ཡིན་སོང་དུས་ད་ཡང་དག་པའི་རྩོལ་བ་དང་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་ཟེར་རྒྱུ་ཡོད་དུས་སྐབས་དུ། ཐོས་བྱུང་དང་བསམ་བྱུང་གི་སྟེང་ནས་ཡོང་ནས་གི་ནང་པའི་གཞུང་དོན་ཤེས་པའི་ཤེས་རབ་དང་། དེ་ནས་སོ་སོ་གྱི་ད་དགེ་བའི་བསམ་བློ་ཙི་གེ་རེ་སྐྱེས་ཙི་གེ་དེ་ཡང་དང་ཡང་དུ་གོམས་ནས་ད་ཡང་དང་ཡང་དུ་གོམས་པར་བྱེད་རྒྱུ་དེ་ལ་རྩོལ་བ་བསྟེན་དགོས་རེད། རྩོལ་བ་ཟེར་ནོ་དེ་བརྩོན་འགྲུས་ཀྱི་དོན་རེད་ར། བརྩོན་འགྲུས་ལ་མ་བརྟེན་ན་དེ་ནས་རྒྱུན་སྐྱོང་རྒྱུ་ཟིག་རྩ་བ་ཉིད་ནས་ཡོང་ཐུབ་ནི་མ་རེད་ཟེར། ལྷག་པར་དུ་ང་ཚོའི་སློབ་གཉེར་བ་ཟིག་སློབ་གཉེར་བ་རྣམས་ལ་ཞན་ཆ་ཟིག་ཆི་ཟིག་རེད་ཟེར་ན། སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་དཔེ་ཆ་ཙི་གེ་རེ་བལྟས། ད་ནི་ཁས་ལེན་ཡག་པོ་རེ་འཛིན་ཤེས། རྟགས་གསལ་ཙི་གེ་རེ་བཏང་ཤེས་སོང་དུས། འོ་ད་ལྟ་ང་དེ་གཞུང་དེ་ཤེས་སོང་བསམ་པའི་ང་རྒྱལ་དེ་ཅིག་ཅིག་སྐྱེ་དགོས་ས་རེད་ལ། གཞུང་དེ་ཤེས་སོང་བསམ་པའི་ང་རྒྱལ་དེ་སྐྱེས་སོང་དུས་དེའི་འབྲས་བུ་དེ་གང་རེད་ཟེར་ན། དེ་ནས་དེ་ལ་བརྟག་དཔྱད་མི་ཡ་གཡུག་འཇོག་རྒྱུ་བོ་དེ་རེད། དངོས་གནས་བཤད་སོང་ན་ལྟ་གྲུབ་ཀྱི་ནང་གི་རྣམ་གཞག་ཐུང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 ་ཟིག་ཡིན་རུང་། ཡང་དང་ཡང་དུ་དེ་ལ་བློ་གོམས་ནས་མ་བསྐྱུར་ར་བསམ་བློ་བཏང་གི་བསྡད་ན། ལོ་10ཐམ་པའི་འཕྲོ་ནས་དེ་གོ་རྒྱུ་ཡོད་རྒྱུ་ཟིག་ལོ་20འི་འཕྲོ་ནས་དེ་གོ་རྒྱུ་ཡོད་རྒྱུ་ཟིག་ལོ་30འི་སྟེང་ནས་དེ་གོ་རྒྱུ་ཡོད་རྒྱུ་ཟིག་དེ་ཡོད་པ་100%ཐམ་པ་རེད། འཇིག་རྟེན་གྱི་ཆི་ཟིག་གཞུང་ལུགས་ཀྱི་ནང་གི་ཆི་ཟིག་གོ་ནོ། གཞུང་ལུགས་ཀྱི་ནང་གི་བསྟན་བྱ་གང་དང་གང་ཡིན་ན། དཔེར་ན་སློབ་དཔོན་ཐོགས་མེད་ཀྱིས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་གྲུབ་པ་ཡིན་གསུངས་རྒྱུ་ཚིག་ལྟ་བུ་ཟིག་ཡིན་ཁ་ཡིན་ན། ལོ་ཆུང་ཆུང་ཡིན་དུས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་གྲུབ་པ་རེད། ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་དུས་གཞུང་ལུགས་ཀྱི་སྟེང་གི་བཤད་པ་ཙམ་ཟིག་ར། དེ་ནས་དེ་ལ་བསམ་བློ་མང་པོ་བཏང་ནས་དེ་ཡི་སོང་དུས་ན། སྐབས་རེ་སྐབས་རེ་རང་གི་མྱོང་བ་གི་སྟེང་གི་རང་གི་ཉིད་འཕྲད་པའི་གི་དོན་དག་མང་པོ་ཟིག་གི་ཐོག་ནས། དངོས་གནས་དྲང་གནས་ཀྱི་སློབ་དཔོན་གྱིས་ཆོས་རྣམས་སེམས་ཀྱིས་གྲུབ་པ་རེད་གསུངས་རྒྱུ་དེ། དེ་དངོས་གནས་བདེན་པའི་ཆ་ཆེན་པོ་ཟིག་ཡོད་གི། གནས་ལུགས་ཡོད་གི་བསམ་རྒྱུ་དེ་ཉིན་དེའི་རང་གི་མྱོང་བ་གི་ཐོག་ནས་འཕྲད་ཡོང་བའི་སྐབས་མང་པོ་ཡོད་ས་རེད་ར། དེ་ནི་དཔེ་ཟིག་བཞག་ནས། དེའི་ནང་གི་གཞུང་གི་ནང་གི་ནང་དོན་ཆུང་ཆུང་ཟིག་ནོ་ངས་ཤེས་སོང་། ད་འདི་དེ་མོ་ཟིག་མེད་གི། འདི་མོ་ཟིག་ཧར་ནང་འདི་གོ་རྒྱུ་མེད་གི་ཟེར་ནས་ད་ཐག་མི་གཅོད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ཆོས་ཚུལ་ཟབ་པས་ཐག་གཅོད་མི་སྔ་ཡང་གསུངས་ནས། ཐག་མི་གཅོད་ད་ཡང་དང་ཡང་དུ་གོམས་ནས་ད་གོམས་པ་དེ་རང་གི་གོམས་གཤིས་ཟིག་འཇགས། དེ་བསམ་བློ་གཏོང་རྒྱུ་དེ་རང་གི་གོམས་གཤིས་ཟིག་འཇགས་སོང་ནས་དེ་གི་ཚོར་བ་དེ་ཡོད་ན། དེའི་ཚོར་བ་དེ་ག་ལེ་ག་ལེ་ག་ལེ་གལ་ཆེ་ནོ་ནོ་གཞུང་དོན་དུ་སོང་ན་ཟུར་མང་བོ་ནས་གོ་རྒྱུ་ཡོད་ནས་དེ་འདྲ་ཡོང་ས་རེད་ར། དཔེ་ཆ་ཁེར་མ་ཟིག་མྱི་10ཐམ་པའི་ལྷ་ན་སློབ་སྦྱོང་ཡིན་རུང་མྱི་10ཐམ་པ་བོ་རང་རང་གི་གོ་ཚུལ་དང་བྲོ་བ་མྱོང་ཚུལ་མི་འདྲ་བ་རེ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 ་ཡོད་གི་ར། དེ་བཞིན་དུ་དོན་དག་སྣ་ཁ་ཁེར་མ་ཟིག་གི་ཐོག་ནས་ནི་ཟིག་ནོ་དཔེ་ཟིག་བཞག་ན། ང་ཅི་འདུ་བྱེད་ཐམས་ཅད་མི་རྟག་པ་ཡིན། ཆོས་ཐམས་ཅད་འདུ་བྱེད་ཐམས་ཅད་སྐད་ཅིག་སྐད་ཅིག་གིས་འཇིག་གི་ཡོད། རྡུལ་ཕྲ་རབ་ཡིན་ན་སྐད་ཅིག་གིས་འཇིག་གི་ཡོད་ཟེར་རྒྱུ་བོ་དེ་དཔེ་ཆ་མང་བོའི་ཁ་ནང་ལ་རླུང་ལྟར་གྲགས་བསྡད་ནི་རེད། རེད་ད་དགེ་འདུན་ཆོས་འཕེལ་གིས་རྒྱ་གར་ར་སོང་དུས་ན་རྒྱ་གར་ནས་ཁ་པར་རྒྱབ་དུས་ལམ་སང་རྒྱ་ནག་ནས་གོ་འཇོག་རྒྱུ་བོ་ད། དེ་བཞིན་དུ་ས་ཕྱོགས་ཐག་རིང་བོ་ཟིག་ནས་ཁ་པར་ཐག་རིང་བོ་ཟིག་ག་འགྱོ་གོ་ནོ་དེའི་གི་དངོས་ཡོད་གནས་ཚུལ་དག་ཞིག་རིག་དུས་ན་ཁོང་རིག་གི་དག་སོང་བ་ཀ། སློབ་དཔོན་ཆོས་གྲགས་གིས་ཆོས་རྣམས་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྱོ་ཟེར་གོ་ནོ་ད་གློག་གི་ལམ་འདི་དག་གི་འདི་ནས་ཁ་པར་རྒྱབ་ན་མུ་ན་གོ་འཇོག་རྒྱུ་བོ་འདི་གཉིས་ཀ་རིག་པའི་མདོ་དུ་མཛུབ་མོ་གཅིག་གིས་གནོན་ནུས་པ་རེད་གསུངས་བ་ཀ། དགེ་འདུན་ཆོས་འཕེལ་གི་དེའི་བསམ་བློ་དེ་ཁོང་གི་བསམ་བློའི་ནང་ཤར་ཡོད་ནི་རེད། ཡང་སྤྱིར་བཏང་གི་གཞན་པའི་དཔེ་ཆ་ཟིག་ག་དེ་ཤར་ཐུབ་གི་མ་རེད་ར། ཆོས་ཐམས་ཅད་སྐད་ཅིག་སྐད་ཅིག་འདུ་བྱེད་ཐམས་ཅད་སྐད་ཅིག་སྐད་ཅིག་གི་འགྱུར་ལྡོག་འགྱོ་གི་ཡོད་ཟེར་རྒྱུ་དེ་དཔེ་ཆ་དཀྱུས་མ་སུན་ཅིག་གིས་ཤེས་གི་ཡོད་རེད་དེ། དེའི་རིག་པ་དེའི་ཐོག་ནས་གནད་འདི་མོ་ཟིག་ཧ་ར་བྲལ་ནས་འགྱོ་རྒྱུ་བོ་དེ་ཡང་ཤེས་རབ་ཀྱི་མིན་ན་ཡོང་ཐུབ་གི་ཡོད་མ་རེད། དེ་མེད་དུས་ན་དེའི་རིག་པ་དེའི་ཐོག་ན་གནད་འདི་གོ་སྤྱད་གི་ཕ་རོལ་དོན་དག་དེ་གོ་སྤྱད་གི་གནད་ཐོག་ཡོད་ཡོད་ནི་རེད་ཟེར་ན་ཡོད་ནི་རེད་དེ། ང་ཚོས་དེ་མཐོང་གི་ཡོད་མ་རེད། དེ་ནས་སོ་སོས་མ་མཐོང་བའི་རྒྱུ་མཚན་གྱིས་རང་གི་ཤེས་ཚོད་ཙམ་གྱི་ཐོག་ནས་ད་འདི་མ་གཏོགས་འདི་གོ་རྒྱུ་ཟིག་མེད་གི། འདི་ཧར་ནང་ན་འདི་ཐོག་ཆི་ཟིག་ཡོད་གི་ཟེར་ནོ་དེ་སྡོམ་ཚིག་དེ་གཏན་ནས་འགོད་ཉན་ས་མ་རེད་ར། དེ་གོ་དུས་ན་ཤེས་རབ་ཀྱི་བཀག་རྒྱ་དང་སོ་སོའི་ཤེས་རབ་སྒོ་བརྒྱབ་པ་ཡིན་ས་རེད། དེ་སོང་དུས་ང་ཚོས་ད་ལྟ་ཐོས་བསམ་གྱི་གནས་སྐབས་སུ་སློབ་གཉེར་འདི་མོ་བྱས་རུང་ད་རུང་ཡང་དང་ཡང་དུ་རྒྱུན་བསྐྱངས་ནས་རྩོལ་བ་བསྟེན་ནས་ད་དྲན་པ་བསྟེན་ནས་ད་དེའི་རྒྱུན་དུ་ཡང་དང་ཡང་དུ་གོམས་པར་བྱེད་ཡ། ད་འདིའི་སྐབས་ཀྱི་ཏིང་ངེ་འཛིན་དེ་ང་ཚོས་དེ་འདྲའི་གི་གོམས་པ་ལྟ་བུ་ཟིག་གོ་བ་བླངས་ན་ཡང་དང་ཡང་དུ་གོམས་པ་བསྟེན་ན་དེ་ནས་རིམ་ནས་རིམ་གྱིས་རིམ་གྱིས་རིམ་གྱིས་ནང་པའི་གཞུང་ཆེན་ཁག་གི་དོན་དེ་ཚོ་ཇེ་ཟབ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 ་གོ་རྒྱུ་ཡོད་པ་དེ། ང་ཚོའི་མྱོང་བའི་ཐོག་ནས་བཤད་རྒྱུ་མེད་རུང་མཁས་པ་གཞན་གྱི་མྱོང་བ་དང་མཁས་པ་གཞན་གྱི་སྐུ་ཚེའི་མྱོང་རྟོགས་ང་ཚོའི་རྣམ་ཐར་ར་མཇལ་ན། ཨོ་ད་ཁོང་གི་ལྟ་སའི་དཔེ་ཆ་དང་ངའི་ལྟ་སའི་དཔེ་ཆ་གཅིག་རེད། ད་ཁོང་གི་གོ་རྒྱུ་དང་ངའི་གོ་རྒྱུ་མི་འདྲ་ག་བསམ་རྒྱུ་དང་། ང་ཚོས་མངོན་སུམ་དུ་མཐོང་གི་ཡོད་རེད་ར། དེ་ཡོང་སོང་དུས་ད་མགོ་ནས་ཡང་དག་པའི་ལྟ་བ་ཟེར་རྒྱུ་ཐམ་ཟེར་རྒྱུ་དེ་མོ་ཚིག་ཐུང་ཐུང་ཟིག་རེད། ད་དེའི་གོ་རིམ་དེ་ཤིན་ཏུ་རིང་པོ་ཟིག་རེད། དེ་ནས་ཡང་དག་པའི་རྟོག་པ་ཡང་དག་པའི་ངག་དེ་དག་ཐོས་བསམ་གྱི་ཁྱབ་ཁོངས་ནས་ཡོང་ནས་མི་ཚད་དེའི་རྗེས་སུ་ཡང་དག་པའི་རྩོལ་བ་དང་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་ལ་སོགས་པའི་རྒྱུན་ཡང་དང་ཡང་དུ་བསྐྱངས་ནས་གོམས་ན། དེ་ནས་སོ་སོ་གི་སེམས་དེ་ནང་པའི་གཞུང་ནས་བསྟན་པའི་ཤེས་རབ་ལ་འདྲིས་ཐུབ་པ་ཞིག་དེའི་མི་ཚད་སོ་སོ་གི་ཤེས་རབ་དེ་ནང་པའི་གཞུང་ནས་བསྟན་པའི་ཐབས་དང་སྤྱོད་པ་ལ་འདྲིས་ཐུབ་པ་ཞིག་ག་ལེ་ག་ལེ་ཡོང་ས་རེད། དེས་ན་དེ་གཉིས་ཀ་ཡོང་བའི་ཡན་ལག་ཏུ་དགོན་པ་ཟེར་ན་དེའི་རྩ་བའི་སྒྲིག་འཛུགས་དང་རྩ་བའི་འགྲོ་སྟངས་ཀྱི་ཐོག་ནས་ཡང་དག་པའི་འཚོ་བ་དང་ཡང་དག་པའི་ལས་ཀྱི་མཐའ་དེ་སོགས་བསྟེན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། མཐའ་གཉིས་སུ་མ་ལྷུང་བའི་འཚོ་བ་དང་ལས་ཀྱི་བྱ་བ། དེ་ནས་ཆོས་དང་འཇིག་རྟེན་ལ་མི་འགལ་བ། ལས་ཀྱི་བྱ་བ་སངས་རྒྱས་ཀྱི་ཆོས་དང་མཐུན་པའི་ལས་སུ་བྱ་བ་དང་སངས་རྒྱས་ཀྱི་ཆོས་དང་མཐུན་པའི་འཚོ་བ། དེ་འདྲའི་ཟིག་ལ་གཞི་བཙུགས་ནས་ད་འདྲའི་གི་ཐོས་བསམ་སྒོམ་གསུམ་གྱི་རྒྱུན་དུ་དེ་རིགས་བསྐྱངས་ནས་སོང་ན། དེ་ནས་དཔེ་ཡག་པོ་ཡོང་རྒྱུ་རེད་བསམ་འདུག་གི། དེ་སོང་ན་ད། ང་འདྲ་འདྲ་ཟེར་ན་ད་ཁྱེད་རྣམ་པ་མང་ཆེ་བ་དགུང་ལོ་གཞོན་གཞོན་ཤ་སྟག་རེད་ད། ལོ་ཙི་གེ་ཟིག་ཆེན་པོ་ཟིག་རེད། དེ་ཡིན་པའི་རྐྱེན་གྱིས་ད་སངས་རྒྱས་ཀྱི་གསུང་གི་ནང་གི་བསླབ་བྱ་ཟིག་དེ་མོ་ཚིག་ཟིག་ཁྱེར་ཁྱེར་འོང་ན་བར་ན་འཕྲིན་ཟིག་བསྐྱལ་ནི་འདྲ་ཟིག་གི་ཚིག་ག་ཟིག་རེད། དེ་མ་གཏོགས་དེའི་བར་ན་ང་ལ་མྱོང་རྟོགས་དང་སོ་སོ་གོ་བ་ཁྱད་པར་ཅན་དེ་འདྲའི་ག་གེ་ཟིག་ཡོད་མ་རེད། ཡོད་མ་རེད་དེ། ད་དགེ་འདུན་པའི་མདུན་ལམ་གྱི་སྐོར་ནས་ཁ་བརྡ་ལ་ཤོད་ཟེར་དུས་བཅོམ་ལྡན་འདས་རང་གི་བསླབ་བྱ་ཟིག་གཞི་བཟུང་ན་ཡག་པོ་ཡོད་རྒྱུ་རེད་བསམ་ན། ད་ཁྱོད་ཀྱིས་ཆི་ཟེར་ནས་འཕགས་ལམ་ཡན་ལག་བརྒྱད་དེའི་ནང་གི་ཡང་དག་པའི་ལྟ་བའི་སྟེང་ནས་ཁྱོད་ཀྱིས་སྡོམ་བཞི། དེ་འདྲའི་གི་ཆེས་གནད་དོན་གནད་དོན་གི་སངས་རྒྱས་ཀྱི་ཞལ་ནས་གསུངས་བསྡད་པའི་གི་དྲང་ངེས་ཆ་ཚིག་གི་ཐོག་ནས་ང་ཅག་གི་ཁ་བརྡ་ཟིག་མདོ་ཙམ་ཟིག་ཞུས་ནི་ཡིན། དེ་ནས་ད་སྐད་ཆ་ལྕགས་ཀྱི་རང་ནི་ཉོག་སོང་ཟིག་གི་རང་རོགས་ཐམས་ཅད་ད་སྐད་ཆ་དྲིས་ར། ཁྱེད་རྣམ་པ་སྐད་ཆ་དྲིས་ད་གི་ད་ནང་སྔ་དྲོ་ང་ཅག་དུས་ཚོད་འགོར་ད། ད་ལྟ་སྐད་ཆ་དེ་ཙམ་ཟིག་འཇོག་ཟེར། དེ་ནས་ཁྱེད་རྣམ་པ་ཡང་དྲི་བ་འདྲ་གསུང་རྒྱུ་ན་དྲི་བ་རེ་དྲིས་ད། ད་ང་ཅག་གི་ཡར་མར་ཁ་བརྡ་ཙིག་གེ་ཟིག་ད་ལྟ་རྒྱུན་རིང་པོ་རིང་པོ་ཟིག་ག་ཆ་མི་འདུག་ག་དེ་ནས་གྲོལ་འཇོག་ག་ལྕགས་ཀྱི་འགོར་སོང་ན་ཅང་སྙིང་པོ་མེད་གི། ཆི་ཟིག་འདུག་ང་ཅག་གསུང་སྐད་ཅག་ཅི་ཟིག་མ་གོ་ད། ད་ལོ་ལོན་དུས་ནད་པ་བདག་མེད་དུས། རབ་བྱུང་བར་དུ་ཅི་ལ་ཆེན་པོ་ཆགས་ཡོད་སོ་སོ་གི་ནད་ལ་སོགས་ཀྱི་འགན་ཁུར་ཡོད་གི་ཟེར། ཚང་ལ་དེ་ཡོད་གི་ཟེར། དེ་ནས་ཡིན་ན་ཡང་རབ་བྱུང་བ་ཁག་ཅིག་ལ་དེ་མེད་གི། དེ་མང་བོ་དུས་ཐོག་གཏོང་ནས་ཅིག་དཔལ་འབྱོར་དེ་ད། དེ་འདྲའི་ཅིག་ཡིན་ཚོད་དེ་འདྲ་མ་ཡིན་ན་དེ་ལ་ཡིན་ན་སངས་རྒྱས་དང་པ་ག་ རེད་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 རེད། ད་དངོས་གནས་དེ་ཆེན་པོ་འདྲ་ཟེར་ན་ད་དངོས་ཡོད་གནས་ཚུལ་གི་ཐོག་གི་དཀའ་ངལ་ཆེན་པོ་རེད་ར། ད་ང་ཅག་གྲྭ་བ་རབ་བྱུང་པ་ཟིག་སྐུ་ཚེ་མཐར་ཕྱིན་པའི་དབང་དུ་གྲྭ་བ་བྱེད་རྒྱུའི་དབང་དུ་བཏང་ན། དེ་ནས་སོ་སོ་ལ་བུ་དང་བུ་མོ་དང་དེ་འདྲའི་གང་མེད་པ་རེད་ར། དེ་མེད་ཁྱེར་འོང་དུས་ན་ད་ལོ་རྒན་པ་ཆགས་ཁྱེར་འོང་དུས། དེ་ནས་བདག་པོ་བྱེད་མཁན་མེད་ད་དཀའ་ངལ་འཕྲད་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ས་ཆ་མང་བོ་ནས་དེ་རིགས་འཕྲད་གི་ཡོད་གི་ཟེར། དེ་ནས་དེའི་གནད་དོན་འདྲ་འདྲ་ཟིག་ཡིན་ན། གཙོ་བོ་དགོན་པ་གཞུང་གི་ངོས་ནས་དེ་སེལ་ཡ་ལ་འབད་བརྩོན་བྱས་ན་ཡག་པོ་ཡོད་རྒྱུ་རེད་བསམ་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་ནང་ནས་ཡང་ནད་པ་ཉམ་ཐག་དང་དེ་མིན་ན་དགོན་པའི་གཞུང་གི་འགྲོ་སོང་བཏང་ནི་དང་དགེ་འདུན་པ་སྤྱི་གི་རྫས་ཀྱི་ཐོག་ནས་ནད་པ་ལ་ཇི་ཙམ་འགྲོ་སོང་བཏང་ཇི་ཙམ་རོགས་ཡིན་ན་ཆོག་རྒྱུ་དེ་སངས་རྒྱས་ཀྱི་འདུལ་བའི་དགོངས་པ་རེད་ར། དེ་སོང་ན་ད་ད་ལྟའི་དུས་སུ་བོད་ཀྱི་དགོན་པ་སོ་སོའི་ནང་དུ་ཡང་དེ་ལ་ཡང་ཐག་གཅོད་དང་གནས་སྟངས་ཟིག་མི་འདྲ་མང་བོ་ཟིག་ཡོད་གི། ད་གི་དགོན་པ་ལ་ལ་ན་རྒན་གསོ་ཁང་ཟེར་གྱི་ཟིག་བཙུགས་ནི་ད། དེ་ནས་ལོ་ལོན་དུས་ན་ད་གི་དེ་ནད་གཡོག་དང་དེ་ནས་ནད་པའི་རིན་དང་དེ་སོགས་ཡང་དེའི་སྟེང་ནས་འགན་ཁུར་ནི་འཇོག་མཁན་འདྲ་འདྲ། ཡང་ས་ཆ་ལ་ལ་ན་འཛིན་གྲྭའི་སྐྱིད་སྡུག་ཟེར་གྱི་ནི་འདྲ། འཛིན་གྲྭ་གཅིག་གི་རྒན་པ་གཅིག་གི་བདག་གིས་འཇོག་རྒྱུ་ནི་འདྲ། དེ་འདྲའི་གི་སྲོལ་ཟིག་མང་བོ་ཟིག་ཚུགས་གི་ཡོད་གི་ཟེར། དེ་བཞིན་དུ་ད་ལྟ་ཡང་སྤྱི་ཚོགས་ཀྱི་སྟེང་ན་ཡང་ང་ཅག་གི་ལོ་ལོན་དུས་སྨན་ཡོན་གི་ད་རྒྱ་སྐད་ཀྱི་保险ཟེར་ག་འདི་ཡང་ཉོ་རྒྱུ་ཟིག་མང་བོ་ཟིག་ཡོད་ནི་རེད་ཟེར། ད་གི་ད་ཅན་པོ་ང་ཅག་དགོན་པའི་ནང་གི་གྲྭ་བ་ཡིན་རུང་མྱི་རེད། ན་རྒྱུ་ཡོད་གི་ཚ་རྒྱུ་ཡོད་གི་དེ་མོ་ཡོད་དུས་ན་འདི་ཅན་པོ་ཡང་ཆི་ཟིག་ཉོ་དགོས་ནི་ཡིན་ན་ད་ཆི་ཟིག་ཆི་ཟིག་ཡིན་ན་འདི་ཡང་ཤེས་མཁན་ན་སྐད་ཆ་དྲིས་ནི་ད་སོ་སོ། རྗེས་མ་ན་ནད་འདྲ་འདྲ་དེ་མོ་བྱུང་ན་ད་འདི་保险དུ་ཆི་ཟིག་ཆི་ཟིག་ཉོ་དགོས་ནི་ཡིན་ན་དེ་ཡང་རིགས་ཟིག་མང་བོ་ཟིག་ཡོད་གི། འདི་ཅན་པོ་དེ་སོ་ཡང་ཤེས་མཁན་དེ་སོ་སྐད་ཆ་དྲིས། གལ་ཏེ་དེ་འདྲའི་ཤེས་མཁན་མེད་ན་དགོན་པའི་གཞུང་རེ་གི་ངོས་ནས་ཡིན་རུང་རྩ་འཛུགས་ཀྱིས་ཁྱེར་འོང་ནི་ད་དེ་མོ་རེ་ཧ་གོ་ནི་དེ་མོ་ཉོས་ན་དེ་ལ་སྒོར་མོ་ཧ་ར་ཉུང་ཉུང་ཟིག་མ་བཏང་མི་དགོས་ནི། རྗེས་མའང་སོ་སོ་དཀའ་ངལ་ཟིག་འཕྲད་དུས་ཡང་མང་བོ་ཟིག་ཟེར་ར་བླངས་ན་བ་ནི་དེ་མོ་གི་རིགས་ཟིག་མང་ཟིག་ཡོད་གོ་གི། ད་ང་གསལ་བོ་ཡིས་བཤད་མི་ཤེས་གི། ད་དེ་འདྲའི་གི་སྤྱི་ཚོགས་ནས་ཡིན་རུང་དེ་ཆི་ཟིག་གནད་དོན་དེ་སེལ་ཐབས་ཀྱི་རིགས་དེ་མོ་ཡོད་པ་དང་། དེ་ནས་དགོན་པ་རང་གི་ནང་ནས་ཡིན་རུང་ཡང་གྲྭ་བ་ནད་པ་དང་རྒན་འཁོགས་དེ་མོ་བྱུང་ན་བདག་པོ་རྒྱག་ཐབས། དེ་འདྲའི་གི་ལམ་ལུགས་ཡག་པོ་ཟིག་གལ་ཏེ་ཆགས་སོང་ན་ད་ད་ལྟ་ཁྱེད་ཀྱི་གསུང་རྒྱུ་དཀའ་ངལ་དེ་མེད་འགྲོ་རེད་ར། དེ་འདྲའི་གི་ལམ་ལུགས་ཡག་པོ་ཟིག་མ་ཆགས་ན་དངོས་གནས་གི་ད་སང་ཉིན་སྒོར་མོ་ཆ་ཚིག་བསགས་དགོས་རྒྱུ་རེད་མ་གཏོགས་རྗེས་མ་ཟིག་ཅིག་ན་ན་ལོ་ལོན་ན་ཆི་ཟིག་བསམ་རྒྱུ་སེམས་ཁྲལ་དེ་ཡོང་གི་ཡོད་རེད་ར། ཡང་དེ་ནས་ལོངས་སྤྱོད་རྩོལ་སྒྲུབ་ཡེད་རྒྱུའི་ཐོག་ཧ་ར་འགྱོ་རྒྱུ་མང་སོང་ན་སངས་རྒྱས་ཀྱི་དགོངས་པ་དང་དེ་ནས་དགོན་པའི་གི་ཆོས་ཁྲིམས་དང་མང་བོ་ཟིག་འགལ་གི་ཡོད་དུས། དེ་དག་གི་འགལ་འདུ་དེ་ཇི་ལྟར་སེལ་དགོས་གི་གྲྭ་བ་སྒེར་ཟིག་ག་མཚོན་ན་ཤིན་ཏུ་དཀའ་ཁག་ཆེ་པོ་ཟིག་རེད། དེས་ན་ཐོག་མར་དེ་གི་དཀའ་ཁག་དེ་སེལ་རྒྱུ་དང་དེ་གི་སེམས་ཁྲལ་དེ་མེད་རྒྱུའི་དོན་དག་ད་གཞུང་དང་སྒྲིག་འཛུགས་དེ་ཚོས་ཆེ་ཐབས་ཆུང་ཐབས་ཀྱི་ག་ལེ་ག་ལེ་ཕྱོགས་མང་བོ་ཐུགས་བསམ་དེ་མོ་བཞེས་དགོས་རྒྱུ་རེད་བསམ་གི།